ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་24་དང་ཕྱི་ལོ་2026་ལོའི་ཟླ་བ་3་པའི་ཚེས་12་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བཞུགས་སྒར་དུ་རྒྱ་གར་བོད་དོན་རྒྱབ་སྐྱོར་བ་300་ལྷག་ལྷན་འཛོམས་ཐོག་ནས་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བརྒྱད་པ་དེ་དབུ་འཛུགས་གནང་བའི་སྐོར་དང་། ཐའེ་ཝན་གྲོས་ཚོགས་འཐུས་མི་ཡིས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཝུ་པེ་ཡི་མཆོག་གིས་སྣེ་ཁྲིད་པའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་དང་ལྷན་དུ་མཇལ་འཕྲད་གནང་བའི་སྐོར། དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དབུ་བཞུགས་ཐོག་ནས་བོད་ཕྲུག་གི་ཤེས་ཡོན་དང་བདེ་དོན་མ་དངུལ་ཚོགས་པའི་འགན་འཛིན་ལྷན་ཚོགས་ཐེངས་57་པ་དེ་བསྐོང་ཚོགས་གནང་བའི་སྐོར། བཀའ་སྤྱི་གཉིས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ནས་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་ཀྱི་བཟོ་དབྱིབས་དང་ཚོན་མདོག་རྒྱལ་གླུའི་གདངས་རོལ་བཅས་ཚད་ལྡན་གཅིག་གྱུར་ཡོང་ཐབས་ཀྱི་ལས་དོན་མཇུག་སྒྲིལ་བའི་སྐོར། སྦྲ་སེལ་སྐུ་ཚབ་དོན་ཁང་ནས་ཁྱབ་ཁོངས་བོད་པའི་གཞོན་སྐྱེས་རྣམས་ལ་བོད་དོན་གོ་རྟོགས་ཀྱི་འདུ་འཛོམས་ཐེངས་གསུམ་པ་དེ་གོ་སྒྲིག་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བཞུགས་སྒར་དུ་རྒྱ་གར་གྱི་མངའ་སྡེ་ཡོངས་རྫོགས་ནས་བོད་དོན་རྒྱབ་སྐྱོར་བ་300་ལྷག་ལྷན་འཛོམས་ཐོག་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བརྒྱད་པ་དེ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མ་ནས་བསྡུ་སྐོང་དང་ལྡི་ལི་འཕགས་བོད་འབྲེལ་མཐུད་ལས་ཁང་གི་མཐུན་འགྱུར་འོག་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་དུ་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཉིན་གྲངས་གཉིས་ཀྱི་ཚོགས་ཆེན་དེ་དབུ་འཛུགས་གནང་ཡོད་པ་དང་། ཚོགས་ཆེན་དེའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་རྒྱལ་ཡོངས་འབྲེལ་མཐུད་པ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁིར་མེ་ལགས་དང་ཚོགས་པའི་ས་གནས་འབྲེལ་མཐུད་པ་སྐུ་ཞབས་པང་ཀཇ་གོ་ཡལ་ལགས་བཅས་ཚོགས་ཞུགས་གནང་ཡོད་པ་རེད། ཚོགས་ཆེན་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བོད་དོན་རྒྱབ་སྐྱོར་བ་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཐབས་དང་བཙན་བྱོལ་བོད་མིའི་སྤྱི་ཚོགས་བདེ་དོན་ཐོག་གི་ལས་དོན་གནང་ཕྱོགས་སྐོར་ལ་གསུངས་ཤིང་། བོད་མིའི་སྒྲིག་འཛུགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་འོག་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཤར་བསྐྱོད་དང་དབུ་མའི་ལམ་གྱི་སྲིད་བྱུས་ལ་གདེང་འཇོག་ཡོང་སླད་བོད་མིའི་སྒྲིག་འཛུགས་ནས་རྒྱལ་སྤྱིའི་སྟེང་བོད་ཀྱི་དངོས་ཡོད་ལོ་རྒྱུས་ཀྱི་གནས་བབ་ཐོག་ལ་གསལ་སྤྲོད་དང་ཞུ་སྐུལ་གནང་བཞིན་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་གྱིས་བོད་ཐོག་འཛིན་པའི་སྲིད་བྱུས་དང་འབྲེལ་རྒྱ་གར་གཞུང་གི་ངོས་ནས་རྒྱ་ནག་དང་རྒྱལ་འབྲེལ་འཐབ་ཇུས་སོགས་ལ་མ་འཛེམས་པར་བོད་ཀྱི་བདེན་པའི་འཐབ་རྩོད་ཐོག་ལ་དངོས་ཡོད་ཀྱི་རྒྱབ་སྐྱོར་ཆེ་ཙམ་གནང་སྐྱོང་ཡོང་བའི་རེ་སྐུལ་གནང་ཡོད་པ་རེད། India also has its interest. We all understand that. But Indian people are behind us. A lot of politicians, when they are in the opposition, of course, they are much more vocal. But when in the government, they have to be more careful. There are too many things on the table right now between India and China. We understand that. But at the same time, we expect India to be more pragmatic. ཕྱོགས་མཚུངས་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དང་བོད་མིའི་ཐོག་ལ་བསྐྱངས་པའི་མཛད་རྗེས་མང་པོ་ཡོད་པའི་ཁྲོད་མགོན་པོ་མཆོག་ནས་གང་ཉིད་ཀྱི་སྐུ་དབང་ཡོངས་རྫོགས་མང་གཙོའི་ལམ་ནས་འོས་འདེམས་བྱས་པའི་བོད་མིའི་འགོ་ཁྲིད་ལ་རྩིས་སྤྲོད་མཛད་དེ། བཙན་བྱོལ་དུ་དམངས་གཙོའི་སྒྲིག་འཛུགས་ཕྱག་ལག་ཡོངས་སུ་རྫོགས་པའི་ཐོག་ནས་མདུན་སྐྱོད་གནང་བཞིན་པ་འདི་ཡིན་སྐོར་གསུངས་ཤིང་། ད་ལན་བཞུགས་སྒར་དུ་རྒྱ་གར་རྒྱལ་ཡོངས་ནས་ཕེབས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཐུན་མོང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་པར་བོད་མི་ཡོངས་ཀྱི་ཐོག་ནས་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། और एक तिब्बती होने के नाते, इस विश्व का एक नारी होने के नाते मैं India core group और आप सबको तहे दिल से, जो आपने कल करके दिखाया, परम पूज्य दलाई लामा जी की लंबी आयु के लिए सब हिंदुस्तान वहाँ खड़े थे कल, आप सबके बीच। तो हम लोग ऐसे ही देख के हमें भी इतना आनंद मिले। परम पूज्य दलाई लामा जी भी बहुत खुश लगे। शुरू से अंत तक एक एक को मिले। तो इस खुशी के लिए, इस पूजा के लिए मैं हम सब तिब्बतियों के तरफ से भी आप सबको धन्यवाद करते हुए उन सबको भी याद करना चाहूँगी कि जो फिजिकली हमारे साथ कल नहीं थे। ལྷག་པར་དུ་ད་རིང་གི་དབུ་འབྱེད་མཛད་སྒོ་འདིའི་ཐོག་ལ་འདི་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་སྔོན་འགྲོའི་འོས་བསྡུའི་ལས་རིམ་ཁྲོད་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་འོས་ཤོག་ཁྱོན་འབོར་གྱི་བརྒྱ་ཆ་60་ཡན་ཐོབ་སྟེ་དངོས་གཞིའི་འོས་བསྡུ་མི་དགོས་པར་སྲིད་སྐྱོང་དུ་བསྐྱར་འདེམས་བྱུང་བར་ཚོགས་བཅར་བ་ཐུན་མོང་ནས་དགའ་བསུའི་འཚམས་འདྲི་ཡང་ཞུས་གནང་སོང་། तो इसलिए हम सभी अपने अपने स्थान पर खड़े होकर उनका अभिनंदन करेंगे। और मैं अपने कन्वीनर आदरणीय आर.के. खिरमे जी को ये निवेदन करूंगा कि निर्वासित तिब्बत सरकार के दूसरे सिक्योंग जो नियुक्त हुए हैं, हो रहे हैं, ऐसे पेम्पा शेरिंग जी का हम सभी ध्वनियों से अभिनंदन करेंगे और आर.के. खिरमे जी खतक बनाकर अभिनंदन करेंगे। तालियां बजती रहनी चाहिए, तालियां रुके नहीं, तालियां बजती रहें। और ये स्पष्ट रूप से चीन को एक बहुत बड़ा संदेश जाने वाला है। इसलिए भारत और भारत की जनता सिक्योंग जी के साथ है, ऐसा हम सब विश्वास दिलाते हैं। तिब्बत समर्थक समूह जो भारत का है, भारत की ओर से ये हम सब आपको विश्वास दिलाते हैं, पूरा भारत, भारत की जनता आपके साथ है। རྩ་བའི་ལོ་གསུམ་རེའི་མཚམས་ནས་ཚོགས་སྲོལ་ཡོད་པའི་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་བཞིན་ད་རིང་ཕྱི་ཚེས་12་དང་སང་ཉིན་ཕྱི་ཚེས་13་བཅས་ཉིན་གྲངས་གཉིས་ཀྱི་རིང་ལ་ཚོགས་ཀྱི་ཡོད་པ་དང་། ཚོགས་ཆེན་འདིའི་ཐོག་ལ་སྔ་ལོའི་གྲོས་ཆོད་ཁག་ལ་བསྐྱར་ཞིབ་དང་། མ་འོངས་ལག་བསྟར་འཆར་གཞི་གཏན་འབེབས། ལྷག་པར་དུ་རྒྱལ་བའི་ཡང་སྲིད་ཀྱི་གནད་དོན་སོགས་ཀྱི་ཐོག་ལ་བཀའ་བསྡུར་གནང་གི་ཡོད་པ་ལྡི་ལིའི་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས་ཀྱིས་ངོ་སྤྲོད་གནང་གསལ། གང་ལྟར་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཐོག་ནས་ཨ་ནི་བོད་ཀྱི་བདེན་མཐའ་གསལ་ཡག་གི་ཆེད་དུ་ཨ་ནི་གང་ལྟར་ད་དམིགས་བསལ་གྱི་ལས་འགུལ་འདྲ་ག་རེ་སྤེལ་དགོས་འདུག་དེ་འདྲའི་གྲོས་བསྡུར་བྱས་རྗེས་ཨ་ནི་ཁོང་ཚོའི་གི་ད་མི་མང་གི་བསམ་ཚུལ་གང་བྱུང་བ་དེ་ལ་ཡང་ཨ་ནི་ལག་བསྟར་གྱི་འཆར་གཞི་བཟོས་བྱས་ནི་ཨ་ནི་ལག་ལེན་བསྟར་ཡག་ཅིག་རེད། ཨ་ནི་ད་གནད་དོན་གཅིག་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་གང་ལྟར་སྐུའི་ཡང་སྲིད་སྐོར་ལ་ཡང་ད་གང་ལྟར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་སོགས་པའི་གི་ཚོགས་སྡེ་སུ་ཡིན་མིན་ནས་འདི་ལ་ཡང་ནི་ཐེ་གཏོགས་བྱེད་མི་ཆོག་པ་དང་། ཨ་ནི་འདི་དགའ་ལྡན་ཕོ་བྲང་གི་ཕྱག་ལས་གནང་ནས་ཨ་ནི་ཡང་སྲིད་ངོས་འཛིན་བྱེད་ཡག་གི་གནད་དོན་འདིའི་སྒང་ལ་ཡང་ཨ་ནི་མཐའ་གཅིག་ཏུ་རྒྱབ་སྐྱོར་བྱས་ཞེས་གྲོས་ཆོད་འདི་འདྲ་བྱས་ནས་གཙོ་བོ་འདི་རེད། དེ་རིང་ཚོགས་འདུ་འདི་གྲོས་ཟིན། རྩ་བའི་དེ་སྔ་ཕྱི་ལོ་1959་ལོའི་ཟླ་བ་ལྔ་པའི་ཚེས་30་དང་31་ཉིན་རྒྱ་གར་གྱི་གྲོང་ཁྱེར་ཀོལ་ཀ་ཏ་ནང་དུ་རྒྱ་གར་གྱི་རང་དབང་འཐབ་རྩོད་པ་གྲགས་ཅན་སྐུ་ཞབས་ཇེ་པྲ་ཀཱཤ་ནཱ་ར་ཡན་ལགས་ཀྱི་སྣེ་ཁྲིད་འོག་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐོག་མ་དེ་སྐོང་ཚོགས་གནང་ཡོད་པ་རེད། ཉེ་ལམ་སྤྱི་ཟླ་གཉིས་པའི་ཟླ་མཇུག་ཏུ་བཞུགས་སྒར་དུ་ཕེབས་པའི་ཐའེ་ཝན་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཝུ་པེ་ཡི་མཆོག་གིས་སྣེ་ཁྲིད་པའི་ཐའེ་ཝན་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་བོད་མི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་སུ་ཆེད་ཕེབས་ཀྱིས་བོད་མི་སྒྲིག་འཛུགས་ཀྱི་དབུ་ཁྲིད་དང་ལྷན་དུ་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་ཐའེ་ཝན་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཝུ་པེ་ཡི་མཆོག་གིས་སྣེ་ཁྲིད་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཤན་ཧྥ་ཧུ་ལགས་དང་། ཐའེ་པེ་ས་གནས་གྲོས་ཚོགས་འཐུས་མི་སྐུ་ཞབས་ལི་ཁྲེང་ལགས། ལྕམ་སྐུ་མེའོ་པའོ་ཡ་ལགས། ཐའེ་ཝན་དམངས་གཙོ་ཐེབས་རྩ་ཁང་གི་འགན་འཛིན་གཞོན་པ་ལྕམ་སྐུ་ཚུ་ནི་ཁྲང་ལགས་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ནས་སྤྱི་ཟླ་གཉིས་པའི་ཚེས་26་དང་27་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་བོད་མི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བཅས་སོ་སོར་མཇལ་འཕྲད་ཀྱིས་བོད་མི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་སྐོར་དང་། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར། ཐའེ་ཝན་དང་བཙན་བྱོལ་བོད་མིའི་དམངས་གཙོའི་ལམ་ལུགས་དང་འཛིན་སྐྱོང་གི་མཐུན་ཆ། ད་ག་ནང་བཞིན་ཐའེ་ཝན་དང་བོད་དབར་ཡོད་པའི་མཉམ་ལས་ཀྱི་འབྲེལ་ལམ་སྲ་བརྟན་དུ་གཏོང་ཐབས་ཇི་དགེའི་སྐོར་ལ་བཀའ་བསྡུར་སོགས་གནང་ཡོད་པ་རེད། ལྷག་པར་དུ་ཐའེ་ཝན་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཝུ་པེ་ཡི་མཆོག་གིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ནས་བོད་ནང་གི་བོད་མིའི་དཀའ་སྡུག་ལ་གདུང་སེམས་མཉམ་སྐྱེད་དང་། བོད་དོན་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཞལ་བཞེས་གནང་འདུག་བཞུགས་སྒར་དུ་ཕེབས་པའི་ཐའེ་ཝན་གྱི་སྐུ་མགྲོན་ཁོང་རྣམ་པ་དང་ལྷན་དུ་ཐའེ་ཝན་སྐུ་ཚབ་དོན་ཁང་གི་དྲུང་ཆེ་མི་འགྱུར་གཡུ་སྒྲོན་ལགས་ལྷན་བཅར་ཡོད་པ་རེད། གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་མོར་བོད་མི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དབུ་བཞུགས་ཐོག་ནས་བོད་ཕྲུག་གི་ཤེས་ཡོན་དང་བདེ་དོན་མ་དངུལ་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་57་པ་དེ་བསྐྱངས་གནང་འདུག་དེ་ཡང་དཔལ་ལྡན་ཤེས་རིག་བཀའ་བློན་གྱི་ལས་ཁུངས་སུ་ཁ་ཉིན་ཕྱི་ཚེས་9་ཉིན་ལ་བོད་ཕྲུག་གི་ཤེས་ཡོན་དང་བདེ་དོན་མ་དངུལ་ཚོགས་པའི་ཚོགས་གཙོ་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་དབུས་པའི་ཚོགས་པའི་འགན་འཛིན་གཞོན་པ་༸གོང་ས་ཏཱ་ལའི་བླ་མའི་དབུས་བོད་མིའི་ངལ་སེལ་ཚོགས་པའི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་། ཚོགས་པའི་དྲུང་ཆེ་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས། ཚོགས་མི་བོད་མིའི་འཛིན་སྐྱོང་དང་སྤྱི་ཚོགས་བདེ་དོན་ཐེབས་རྩའི་དྲུང་ཆེ་ཁྱང་གསར་ཚེ་རིང་དོན་གྲུབ་ལགས། ཚོགས་མི་བོད་མིའི་དང་བླངས་འཕྲོད་བསྟེན་ཚོགས་པའི་དྲུང་ཆེ་བྱམས་པ་ཕུན་ཚོགས་ལགས། ཚོགས་མི་སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་འགན་འཛིན་ཚེ་རིང་དོན་གྲུབ་ལགས། ཚོགས་པའི་དངུལ་གཉེར་ཟླ་བ་ལགས་བཅས་ཚོགས་ཞུགས་གནང་འདུག་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་57་པ་འདིའི་ཐོག་ལ་སྔ་ལོའི་གྲོས་ཆོད་གཏན་འབེབས་དང་ལག་བསྟར་ཇི་ཞུས་ལ་བསྐྱར་ཞིབ་དང་། ཚོགས་པའི་རྩིས་ལོ་2024-25་ལོའི་ཆེས་མཐོའི་རྩིས་ཞིབ་པས་རྩིས་ཞིབ་གནང་བའི་སྙན་ཐོ། རྩིས་ལོ་2025-26་ལོའི་བར་བརྒལ་བཀའ་འཁྲོལ་ཇི་ཞུས་ཀྱི་རྩིས་ཁྲ་སྙན་སེང་དང་བཀའ་བསྡུར། ད་ག་ནང་བཞིན་རྩིས་ལོ་2026-27་ལོའི་སྔོན་རྩིས་འཆར་འབུལ་བཅས་ཀྱི་ཐོག་ལ་བཀའ་བསྡུར་དང་དེ་འབྲེལ་གྲོས་ཆོད་གཏན་འབེབས་བཅས་གནང་འདུག། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་གྲོས་ཆོད་དགོངས་དོན་ལྟར། ཁ་ཉིན་ཕྱི་ཚེས་9རེས་གཟའ་ཟླ་བའི་ཉིན་མོར་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་ཚེ་རིང་ལྷ་མོ་ལགས། བདེ་སྲུང་ལས་ཁུངས་ཀྱི་དྲུང་གཞོན་བསྟན་འཛིན་རྣམ་དག་ལགས་བཅས་བཀའ་སྤྱི་གཉིས་ལས་གྲུབ་པའི་ཚོགས་ཆུང་ནས་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་ཀྱི་བཟོ་དབྱིབས་དང་ཚོན་མདོག་དེ་ནང་བཞིན་བོད་ཀྱི་རྒྱལ་གླུའི་གདངས་རོལ་རིང་ཐུང་བཅས་ཚད་ལྡན་གཅིག་གྱུར་ཡོང་ཆེད་རྩ་འཛིན་ལམ་སྟོན་གྱི་ཟིན་བྲིས་བཟོ་རྒྱུའི་ལས་དོན་མཐའ་དག་ལེགས་པར་གྲུབ་སྟེ། ཚོགས་ཆུང་གི་གྲུབ་དོན་སྙན་ཐོ་དེ་ཉིད་ཚོགས་དྲུང་བསོད་ནམས་རྡོ་རྗེ་ལགས་ཀྱི་བརྒྱུད་སྤྱི་འཐུས་ཚོགས་དྲུང་ལས་ཁུངས་སུ་ཕུལ་འདུག་དེ་ཡང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་9པའི་ཐོག་ལ། དེ་སྔོན་བཀའ་སྤྱི་གཉིས་ཀྱི་ཚོགས་ཆུང་གི་སྙན་ཐོ་མཇུག་སྐྱོང་དང་། བོད་ཀྱི་རྒྱལ་དར་དང་རྒྱལ་རྟགས་ཀྱི་བཟོ་དབྱིབས་དང་ཚོན་མདོག་བོད་ཀྱི་རྒྱལ་གླུའི་གདངས་རོལ་རིང་ཐུང་བཅས་ཚད་དང་ལྡན་པ་གཅིག་གྱུར་ཡོང་སླད་རྩ་འཛིན་ལམ་སྟོན་གྱི་ཟིན་བྲིས་བཟོ་ཆེད། ཚོགས་གཙོ་སྦྲེལ་པོའི་བཀའ་སྤྱི་གཉིས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་ཆེད་འཛུགས་དགོས་པའི་དགོངས་དོན་བཞིན། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་སྔ་ལོའི་ཕྱི་ལོ་2025ལོའི་ཟླ་བ་4པའི་ཚེས་18ཉིན་ཚོགས་ཆུང་གི་མི་འགྲོར་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་ཚེ་རིང་ལྷ་མོ་ལགས། བདེ་སྲུང་ལས་ཁུངས་ཀྱི་དྲུང་གཞོན་བསྟན་འཛིན་རྣམ་དག་ལགས་བཅས་བསྐོ་འཛུགས་གནང་བ་བཞིན། འདི་ལོའི་སྤྱི་ཟླ་6པའི་ཚེས་12ཉིན་ལ་ཚོགས་མི་རྣམ་པ་ལྷན་འཛོམས་ཀྱིས་ཚོགས་ཆུང་གི་ཚོགས་གཙོར་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་དྲུང་ཆེར་སྤྱི་འཐུས་ཚེ་རིང་ལྷ་མོ་ལགས་བཅས་སྤྱི་མོས་ཀྱིས་བསྐོ་གཞག་དང་འབྲེལ་ལས་དོན་དངོས་སུ་འགོ་འཛུགས་ཀྱིས་ད་བར་ཟླ་བ་9ཙམ་གྱི་རིང་ལ་ལས་དོན་བསྐྱངས་ཏེ། གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་མོར་ཚོགས་ཆུང་གི་གྲུབ་དོན་སྙན་ཐོ་དེ་ཉིད་སྤྱི་འཐུས་ཚོགས་དྲུང་ལས་ཁུངས་སུ་ཕུལ་འདུག་སྦེལ་ཇམ་དུ་གནས་སྡོད་བོད་པའི་གཞོན་སྐྱེས་རྣམས་ལ་བོད་དོན་གོ་རྟོགས་དང་གཞོན་སྐྱེས་ཕན་ཚུན་ངོ་འཕྲད་ཀྱིས་བོད་དོན་དང་འབྲེལ་བའི་ཞུ་གཏུག་གི་ལས་འགུལ་སྤེལ་ཕྱོགས་སྐོར་ལ་གོ་བསྡུར་སྦྱང་བཤད་ཡོང་རྒྱུར་དམིགས་ཏེ། ཉེ་ལམ་ཕྱི་ཚེས་7ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་སྦྲ་སེལ་སྐུ་ཚབ་དོན་གཅོད་ལས་ཁུངས་ནས་སྦེལ་ཇམ་བོད་རིགས་གཞོན་སྐྱེས་ཀྱི་འདུ་འཛོམས་ཐེངས་གསུམ་པ་དེ་གོ་སྒྲིག་གནང་འདུག་སྦེལ་ཇམ་ཁུལ་དུ་གནས་སྡོད་བོད་པའི་གཞོན་སྐྱེས་19ཙམ་མཉམ་ཞུགས་ཡོད་པའི་འདུ་འཛོམས་འདིའི་ཐོག་ལ། བོད་མིའི་སྒྲིག་འཛུགས་ཀྱི་སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས། ཕ་ཤུལ་བུ་འཛིན་ལྟར་བོད་པའི་གཞོན་སྐྱེས་མི་རེ་ངོ་རེ་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་ལོ་རྒྱུས་བཅས་ཀྱི་ཤུལ་བཞག་རྒྱུན་འཛིན་དགོས་པའི་གལ་གནད་སྐོར་ལ་གསུངས་ཤིང་། རང་གི་ནུས་རྩལ་དང་དེང་དུས་ཤེས་ཡོན་བརྒྱུད་གཞོན་སྐྱེས་རྣམས་ནས་བོད་དོན་འཐབ་རྩོད་ལ་ཁུར་མཉམ་ལེན་དགོས་པའི་ཞབས་སྐུལ་གནང་འདུག་ལ། གཞོན་སྐྱེས་ཚོས་ངེས་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་སུ་དྲན་དགོས་པའི་དྲན་སྐུལ་ཡང་གནང་འདུག་ཡང་སྦྲ་སེལ་སྐུ་ཚབ་དོན་ཁང་གི་ཡུ་རོབ་བོད་རིགས་འབྲེལ་མཐུད་པ་དོན་གྲུབ་རྒྱལ་པོ་ལགས་དང་ཡུ་རོབ་བོད་དོན་ཞུ་གཏུག་ལས་བྱེད་བསྟན་འཛིན་ཕུན་ཚོགས་ལགས་རྣམ་གཉིས་ནས་བོད་དོན་འཐབ་རྩོད་ཐོག་ལ་བོད་པའི་གཞོན་སྐྱེས་ཀྱི་འོས་འགན་སྐོར་དང་། བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་ལག་དེབ་དང་ལག་དེབ་སྔོན་པོའི་ལས་གཞིའི་སྐོར་ལ་ངོ་སྤྲོད་གནང་འདུག་ད་ནང་བཞིན་འདུ་འཛོམས་འདིའི་ཐོག་ལ་འདི་ག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་བོད་ཀྱི་བརྙན་འཕྲིན་ཚན་པ་ནས་དམིགས་བསལ་བཟོ་སྐྲུན་ཞུས་པའི་དངོས་བྱུང་གློག་བརྙན། A Liberation That Never Was, 70 Years of Occupation and Repression in Tibet ཞེས་པ་གཟིགས་འབུལ་ཡང་ཞུས་འདུག་ཡང་བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་ནས་དབྱིན་ཡུལ་གྱི་ཝེསྟ་མིན་སི་ཊར་གཙུག་ལག་སློབ་གཉེར་ཁང་གི་ཕྱི་རྒྱལ་སློབ་མ་རྣམས་སྐུ་ཚབ་དོན་གཅོད་ལས་ཁུངས་སུ་ཆེད་མངགས་མགྲོན་འབོད་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་སྐོར་དང་། གཞིས་བཞུགས་བོད་མིའི་སྙིང་སྟོབས། བོད་མཐོ་སྒང་གི་ས་ཁམས་ཆབ་སྲིད་དང་ཁོར་ཡུག་གི་གལ་གནད་སྐོར་ལ་ངོ་སྤྲོད་གནང་བའི་ལས་རིམ་ཞིག་ཀྱང་སྤེལ་ཡོད་པ་རེད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་དང་སྐུ་ཚབ་དོན་ཁང་གི་དྲུང་ཆེ་བསྟན་འཛིན་ཀུན་དགའ་ལགས་རྣམ་གཉིས་ནས་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་ལས་དོན་གནང་ཕྱོགས། བཙན་བྱོལ་བོད་མིའི་འོས་བསྡུའི་ལམ་ལུགས། བོད་ཀྱི་ཉེ་རབས་ལོ་རྒྱུས། ལོན་ཌོན་གཙོས་པའི་འཛམ་གླིང་ཡུལ་གྲུ་ཁག་ཏུ་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ནས་བོད་དོན་ཞུ་གཏུག་གི་ལས་དོན་གནང་ཕྱོགས། རྒྱ་ནག་གཞུང་གིས་བོད་ནང་ཚད་ལས་བརྒལ་བའི་གཏེར་ཁ་སྔོག་འདོན་སོགས་བོད་མིའི་ཁོར་ཡུག་གཏོར་སྐྱོན་བཏང་བའི་བྱ་སྤྱོད་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།